ད་ད་རིང་ང་ཚོ་བྷའི་རས་ཀྱི་སྐོར་ལ་རོབ་ཅིག་ཞུས་ན་བསམ་སོང་ར། ཏོག་ཙམ་ད་གཞིས་ཆགས་ཁག་ཏུ་ལ་ཏོག་ཙམ་སེམས་འཚབ་འདྲ་བོ་ཆགས་སོང་། དེང་སང་ད་གནས་ཚུལ་འདྲ་བོ་ཅིག་གོ་ཡོང་དུས་སྒང་ལ། སྤྱི་བཏང་གི་ད་འདི་ཏོག་དབྱིབས་ཀྱི་ནད་ཡམས་འདི་ད་འགྲོ་ཡས་ཡོད་མ་རེད། སྔོན་མ་སི་པེ་ནིཤ་ཕུ་ལུ་ལབ་ཡས་འདི་ན་བའི་སྐབས་ལ། ད་འདི་ཚོ་རིགས་གཅིག་པ་རེད་དོ། རྒྱུད་འདི་གཅིག་པ་རེད་དོ། ད་ད་རིང་འདི་ལ་གནད་འགག་འདི་བྷའི་རས་འདི་ལ་ཁོ་ཁྱད་ཆོས་གཅིག་ག་རེ་ཡོད་རེད་ལབ་ན། རྒྱ་ནག་གིས་བཟོས་བཞག་རྒྱུ་དེ་རྔན་པ་དེ། ད་ཁོ་གནམ་གཤིས་ཚ་གྲང་ཚ་བོ་གྲང་མོ་གནམ་གཤིས་ཁྱོན་ནས་ཁོ་རང་ཁྱད་པར་ཅིག་འགྲོ་གི་མི་འདུག་འདི་གཅིག་ཆགས་ཀྱི་འདུག་ནད་ཡམས་འདི་ལ་ཉེན་ཁ་ཅན་གཅིག་ཨ་ནི་ངེད་ཀྱི་ད་ལྟ་འདི་ལྟ་མཁན་ཚང་མ་རོགས་སྐུ་མཁྱེན། ད་ད་རེས་འདི་ཤེར་ཅིག་བྱེད་རོགས་བྱེད། ང་ཚོ་གཞིས་ཆགས་མི་འདི་ཚོ་དང་ང་ཚོ་རྒྱ་གར་ནང་ལ་ཡོད་རྒྱུ་འདི་ཚོ་ལ་ཅིག་ཕེབས་ཐུབ་ན། འདི་གི་བདེ་ལེགས་སྨན་ཁང་ལ་ཅིག་ང་ཚོ་Department of Health ཡོད་རོགས། འདི་ཚོ་ལ་ཅིག་འདི་སླེབས་ཐུབ་ན། ཨ་ནི་ཡང་ང་ཚོ་གཞིས་ཆགས་དང་ཚང་མ་རྒྱ་གར་རྒྱལ་ཡོངས་ལ་ཕན་ཐོགས་རེད་བསམ་བྱས། ངེད་ཀྱི་འདི་ཅིག་ཁྱེད་ཚོ་གི་ཤེར་བྱེད་རོགས་བྱེད་ཞུ་ཡ་ཡིན། ད་ལྟ་ཅིག་ཁྱབ་འགྲོ་རོགས། ཨ་ནི་གནད་འགག་ཅིག་བཤད་ཡོད་ད་ལྟ། ཨ་ནི་སི་པེ་ནིཤ་ཕུ་ལུ་འདི་ལོ་གསུམ་བསྡད་རོགས། ཁོ་རྩ་མེད་ཆགས་ཡ་ལ། ད་ད་ལྟ་འདི་ནད་ཡམས་འདི་ཕལ་ཆེར་ཕལ་ཆེར་ཚོད་དཔག་འདུག་རྒྱག་ཡོང་དུས། ད་ངས་འདུག་ཞིག་གནས་ཚུལ་ག་ས་ག་འགྲོ་ཅིག་བལྟས་ཡོང་དུས་སྒང་ལ། ཨ་ནི་བསྟན་འཛིན་སྒྲོན་གསལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས་ཡོད་ད། ཨ་ནི་བལྟས་ཡོང་དུས་སྒང་ལ་ད་འདི་འགྲོ་ཡས་ལས་སླ་བོ་འགྲོ་ཡས་ཅིག་རེད་མི་འདུག་ད་ལོ་གཉིས་ད་ཉུང་མཐའ་ལ་དགོས་ཡ་རེད་ཤག་གལ་སྲིད་ད་འདི་ཝེག་སིན་འདི་གལ་སྲིད་ད་འདི་འདྲ་སྤྱི་ཟླ་དང་པོ་ནས་ཡ་བགོ་འགྲེམས་བྱེད་ཡ། ད་ད་ལྟ་ཨ་རི་དང་ག་ལ་བར་ད་ཡུ་རོབ་ནས་ཨིང་ལན་དང་ད་ལྟ་ཕའི་ཛར་གྱི་ཀམ་པ་ནི་ནས་ད་ད་ལྟ་ཁོང་ཚོ་ཨིང་ལན་དང་ཨ་རི་གཉིས་ཨ་ནི་འགོ་བཙུགས་ཀྱི་འདུག་བ། ད་འདི་ནང་ལ་རྩོད་པ་འདུག་བ་མང་པོ་ཅིག་གལ་སྲིད་འདི་ཝེག་སིན་འདི་བརྒྱབ་པ་ཡིན་ན། ད་ད་ལྟ་འདི་ཕན་ཡོན་འདི་ག་ལ་ག་ཙམ་ཅིག་ཁོང་ཚོས་ཀྱི་ད་90%ནང་ལོགས་ལ་གདེང་ཚོད་འདྲ་བོ་ཅིག་སླེབས་ཀྱི་འདུག་ད་མང་ང་ཅིག་ཕན་གྱི་ཡོད་ས་རེད། ད་སྔོན་མ་ཊེ་སི་ཊིང་རིམ་པ་གཅིག་གཉིས་གསུམ་བྱེད་ཀྱི་ཡོད་རེད་ཁོང་ཚོ། དང་པོ་སེམས་ཅན་བྱས། དེ་ནས་མི་10། དེ་ནས་མི་100་འདུག་སེ་བྱས་བྱས་ཁོང་ཚོ་འགྲོ་སྟངས་ཅིག་ཡོད་རེད། ད་དེ་དེ་བྱེད་དུས་སྒང་ལ་90%ཀྱིས་ཕན་གྱི་ཡོད་པ་སྐད་ཆ་རེད་དེ། ཡིན་ནའི་ད་འདི་ནང་ལ་ཡང་མང་པོ་གཅིག་གིས་དགག་པ་ག་རེ་རྒྱག་གི་ཡོད་རེད་ལབ་ན། ང་རྒྱབ་ཀྱི་མེད། ཝེག་སིན་འདི་རེད་བ། རྒྱག་གི་མེད། ད་འདི་ཁོང་ཚོ་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། གལ་སྲིད་ཝེག་སིན་འདི་བརྒྱབ་པ་ཡིན་ན་འདི་ལ་གནོད། ང་ཚོ་མ་འོངས་པ་ལ་གནོད་ག་ཚོད་སྐྱེལ་གྱི་ཡོད་མེད་འདི་ད་ལྟ་སུ་གང་གིས་ཚོད་དཔག་དང་གདེང་ཚོད་དང་འདི་སྒང་ལ་ཅིག་ཞུ་ཏག་ཏག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོས་བྱས་ཡོད་མ་རེད། ད་ལྟ་རེད་བ། གནོད་ག་ཚོད་སྐྱེལ་གྱི་ཡོད་མེད་གཟུགས་པོ་ལ་རེད་བ། འོ་དེ་འདྲ་རེད། ད་ཡིན་ནའི་ཐབས་ལམ་ཡག་ཤོས་འདི་ང་ཚོ་འཛམ་བུ་གླིང་གི་ནང་ལོགས་ལ་ད་ལྟ་འཛམ་བུ་གླིང་གང་ཚང་ལ་ཁྱབ། ཡིན་ནའི་ད་རྐྱེན་ངན་གྲོགས་ཆགས་ལབ་རོ། ཐའེ་ཝན་ལུང་པ་འདི་འཛམ་བུ་གླིང་གི་ད་ལྟ་རྒྱལ་ཁབ་བརྩི་གི་ཡོད་མ་རེད། ཧ་གོ་རོ་ང་ཚོ་ཚང་མ། ཨ་ནི་UNOགི་ཁོང་ཚོ་ལ་རྒྱལ་ཁབ་ཅིག་ངོས་འཛིན་མ་བྱེད་དུས་སྒང་ལ་སྔོན་མ་ད་ལྟ་ང་ཚོ་འགོ་སྟོད་ལ་ཡ་འདི་ནད་ཡམས་འདིའི་སྐབས་ལ་ཡ་ཁོང་ཚོས་ཀྱི་རོགས་པ་བྱེད་ཡ་བྱེད་དུས་སྒང་ལ་དེ་འཛམ་བུ་གླིང་གི་ནང་ཆ་འཇོག་མེད་དུས་སྒང་ལ་ཁོང་ཚོས་ཀྱི་རྩིས་མེད་འདྲ་བོ་ཅིག་བྱས་སོང་། ཡིན་ནའི་ཐའེ་ཝན་གྱི་བྱས་རྗེས་ག་རེ་བཞག་ཡོད་རེད་ལབ་ན། འཛམ་བུ་གླིང་ནང་ལ་རྒྱལ་ཁབ་མང་པོ་ཅིག་ལ་ཁོང་ཚོས་ཀྱི་ད་ཁ་རས་དང་དངོས་གནས་སྨན་བཅོས་ཀྱི་རིགས་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཐུབ་ཡོད་རེད། དཔེ་ཞེ་པོ་ཅིག་ཕན་ཐོགས། ད་འཛམ་བུ་གླིང་གི་ནང་ལ་ཐའེ་ཝན་ལབ་ན་འདི་རྒྱལ་ཁབ་ཅིག་ག་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད་ཟེར་བྱས་བྱས་སྐད་ཆ་སླེབས་ཡོང་གི་ཡོད་རེད། ད་ད་ལྟ་རོ། མཉམ་འབྲེལ་རྒྱལ་ཚོགས་སྒང་ལ་སྐད་ཆ་འདི་སླེབས་ཡོང་གི་ཡོད་རེད། དེ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ལྟ་ཡ་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁྲིམས་ཀྱི་ནང་ལོགས་ལ་འཛམ་བུ་གླིང་གི་མིག་གི་ཁྲིམས་ཀྱི་ནང་ལོགས་ལ་ཡ་ ཐའེ་ཝན་འདི་རྒྱལ་ཁབ་མ་རེད། རོ། རྒྱ་མིའི་འོག་ལ་ཚུད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རོ། ད་ང་ཚོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དོན་དག་རྡོག་རྡོག་བཤད་པ་ཡིན་ན། དེ་འདི་ག་གི་འདི་ཁྱད་པར་ཆགས་བསྡད་ཀྱི་ཡོད་རེད་ད། འཛམ་བུ་གླིང་ནང་ལ་ང་ཚོ་པོ་ལི་ཊི་ཀ་ལི་སྲིད་ཀྱི་ཐོག་ལ་འདི་མེད་པ་ཡིན་ན་རྩིས་མེད་ཆགས་འགྲོ་འདུག་འོ་དེ་འདྲས་ཆགས་འདུག་ད་ཐའེ་ཝན་འདི་འཛམ་བུ་གླིང་ནང་ཧོན་ཐོར་རེ་ག་རེ་བཟོས་རེད་ལབ་ན། ཁོང་ཚོ་ནད་ཡམས་འདི་རྒྱ་མི་གི་ཁྱིམ་མཚེས་ཀྱི་རྒྱལ་ཁབ་དང་ཤོས་འདི་ཐའེ་ཝན་ཆགས་བསྡད་ཀྱི་ཡོད་རེད་གཅིག་ད་ལྟ་ཁ་སང་ནོ་ཝེམ་བར་གྱི་འགོ་སྟོད་ལ་རོ། ཛི་རོ་ཀེ་སི་རེད། ཡིད་ཆེས་ཀྱི་འདུག་གས། ཁོང་ཚོ་འགོས་ནད་འདི་ཛི་རོ་ཀེ་སི། ཨ་ནི་ཁ་སང་སྔོན་གྱི་ཨོག་ཊོ་བར་ཨེན་ཌི་དེ་བ་ལ་400་ག་ཚོད་ཅིག་མ་གཏོགས་རི་པོར་ཊི་མི་འདུག་འཛམ་བུ་གླིང་གི་ནང་ལ་ད་ཐའེ་ཝན་འདྲ་བོ་ད་ལྟ་བར་དུ་འཛམ་བུ་གླིང་ནང་ལ་ནད་ཡམས་འདི་གི་ཀོན་ཊོལ་བྱེད་སྟངས་ཀྱི་ཊེག་ནིག་འདི་ད་ཇུས་འདི་འཛམ་བུ་གླིང་གི་ནང་ལ་ད་ཁོང་ཚོ་དཔེ་ལྟ་ས་ཆགས་བསྡད་རེད། ད་འདི་ཐའེ་ཝན་གྱིས་ག་རེ་བྱས་རེད། ཁོང་ཚོ་གིས་སོ་ཤལ་ཌི་སི་ཊེན་སི། ཁོང་ཚོ་རྒྱལ་ཁབ་དཔལ་འབྱོར་ར་ནིང་རེད། ད་ལྟ་འགྲོ་བཞིན་དཔལ་འབྱོར་ཚང་མ་སྒོ་ཕྱེ་བཞག་ཡོད་རེད། ཚོང་ཁང་ཚང་མ་སྒོ་ཕྱེ་ཡོད་རེད། རྩེད་མོ་ཚང་མ་སྔོན་མ་ནས་རྩེ་གི་ཡོད་རེད། ཡིན་ནའི་ད་རྩེད་མོ་མི་ཚོགས་ཆེ་ད་ཚོགས་བཅུག་གི་ཡོད་མ་རེད། ད་ཁོང་ཚོ་གིས་རོ་གཅིག་རྩེད་མོ་རྩེ་ས་འདྲ་བོ་སི་ཊེ་ཌི་ཡམ་འདྲ་བོ་དང་པིག་ཅར་ཧོལ་འདྲ་བོ་དང་འདི་འདྲས་ཀྱི་ཅེས་དམིགས་བསལ་གྱི་མི་ཚོགས་ཆེ་ཁོ་རང་ཚོ་མི་མང་གིས་བྱེད་ཀྱི་ཡོད་མ་རེད། སོ་ཤལ་ཌི་སི་ཊེན་སི་ལབ་ཀྱི་འདུག་བར་མཚམས་བཞག་ཡ་བྱེད་པ་ང་ཚོ། འདི་ཁོང་ཚོ་གིས་ཞེ་པོ་ཅིག་བརྩི་གི་འདུག་ད་ང་ཚོ་བསམ་བློ་ཡག་པོ་བཏང་བ་ཡིན་ན། ང་ཚོ་ད་ལྟ་ཁ་ཤས་ཀྱིས་ད་ང་ཚོ་ང་རྒྱལ་གྱིས་ཨ་ནི་སྐྱོན་བརྗོད་འདྲ་མི་འདྲ་བྱེད་ཀྱི་འདུག་མི་ཡར་མར་འགྲོ་ན་ད་ཁྱོད་ཚོ་རྐུ་རེད་འདི་རེད་སྡུག་ཅག་རེད་ལབ་ཀྱི་འདུག་ང་རང་ཚོ་བསམ་བློ་ཡག་པོ་བཏང་བ་ཡིན་ན། ན་ཚ་མ་འགོས་ཡས་ཀྱི་ཐབས་ཤེས་འདི་གནད་འགག་འདི་ཧ་གོ་དགོས་འདུག་སོ་ཤལ་ཌི་སི་ཊེན་སི། ལག་པ་འཁྲུ་ཡས་འདི་བྱས། ཨ་ནི་སོ་སོ་གཙང་སྦྲ་བྱེད་ཡས་འདི་བྱས། ང་ཚོའི་གི་མི་སུ་ཁང་པའི་ནང་ལ་སོ་སོ་ནང་མི་ཡིན་ན་གས་ཕྱི་ལོགས་འགྲོ་སོང་ན་ཚུར་འཛུལ་བ་ཡིན་ན་མགོ་ལ་ལག་པ་འཆང་གི་རེད་བ་དང་པོ། ཨ་ནི་གསང་སྤྱོད་ཀྱི་མགོ་ལ་ལག་པ་འཆང་གི་རེད། སོ་སོ་ག་བ་ལག་པ་འཆང་གི་འདུག་འདི་ལ་གཙང་མ་བཟོས་པ་ཡིན་ན། ཁོ་དང་པོ་འཛུལ་བ་དང་ཁོ་གཙང་མ་ཆ་ཚང་བཟོས་པ་ཡོད་པ་ཡིན་ན་ཁོ་ན་ཚ་དེ་སླེབས་ཡ་ཡོད་མ་རེད་བ། གནད་འགག་གཅིག་འདི་ཆགས་ཀྱི་འདུག་བ། ད་ཐའེ་ཝན་ད་ལྟ་བར་དུ་འདི་འདྲ་བྱས་ནས་འཛམ་བུ་གླིང་གི་ནང་ལོགས་ལ་ད་ཐའེ་ཝན་ལ་ན་ཚ་ཁྱབ་ཀྱི་ཡོད་མ་རེད་ད་ལྟ། ད་མིག་དཔེ་ལྟ་ས་འདི་འདྲ་ཞིག་ཆགས་བསྡད་ཡོད་རེད་ད། ད་ང་ཚོ་རྒྱ་གར་ལ་ཁག་ཡོད་མ་རེད། རྒྱ་གར་འདི་མི་འབོར་ཆེ་དྲགས། གཙང་སྦྲ་ཉུང་དྲགས། འདི་ན་ནི་ང་ཚོ་ད་རྒྱ་གར་ནང་ལ་ཡིན་ན་ང་རང་ཚོ་བོད་པའི་གཞིས་ཆགས་དེ་ཚོ་ཡིན་ན་དངོས་གནས་ཁོ་རང་ད་ཅིག་ག་ལོར་གཙང་སྦྲ་གཙང་མ་གཙང་རྐྱང་ཞུ་ད་བྱེད་དགོས་བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི་ན་ཚ་དེ་ཕོག་གི་ཡོད་མ་རེད། གང་ཡིན་ཟེར་ན་སོ་སོ་གཟུགས་པོ་ཨི་མུན་དེ་ཡག་དྲགས་ནས་རེད་བ། ད་ད་ལྟ་འདི་ན་ཚ་འདི་ཨི་མུན་ཡག་པོ་དང་ཁྱད་པར་སྐད་ཆ་ཡོད་མ་རེད། འདི་ན་ཚ་འདི་ཁོ་ཆམ་ནད་འདི་འགོས་ནད་ཅིག་རེད་བ། བྱེད་དུས་སྒང་ལ་གཙང་སྦྲ་བྱེད་ཡས་འདི་བྱས། ཨ་ནི་སྒོ་གི་ཧེན་ཌལ་འདི་ཚོ་ལག་པ་འཆང་ཡས་འདི་ཚོ་གནད་འགག་འདི་ཚོ་རེད་དོ། མེན་ང་ཚོ་ལག་པ་ག་པར་འཆང་གི་འདུག་འོ་འདི་ལ་གཙང་མ་བཟོ་དགོས་འདུག་ཨ་ནི་ཁ་མིག་ལ་ལག་པ་འཆང་གི་མ་རེད་བ། སོ་སོ་དང་པོ་ཉིད་ནས་གཙང་མ་བཟོས་ན་ཨ་ནི་སོ་སོ་དེ་འདྲ་བྱས་བྱས་འགོས་ནད་འདི་འདི་འདྲ་བྱས་ནས་ཁྱབ་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་འདི་ཁྱབ་ཀྱི་མི་འདུག་ད་ཡིན་ནའི་ང་ཚོ་མི་གི་སེམས་ཁམས་འདི་ནང་ལ་གཅིག་ག་རེ་ཡོད་རེད་ལབ་ན། བསམ་བློ་བཏང་སྟངས་དང་དུས་རྒྱུན་དེབ་ཀློག་པ་དང་། བསམ་མིག་གིས་མཐོང་ནས་ག་རེ་ཟ། འདི་བྱས་པ་དང་ཁྱད་པར་དཔེ་འགྲོ་གི་འདུག་གཟུགས་མཐོང་རླུང་འཕྲིན་ནང་དང་ཨ་ནི་དེབ་ཀློག་པ་དེ་ཚོ་ཁྱད་པར་དཔེ་འགྲོ་གི་འདུག་བསམ་བློ་བཏང་སྟངས་དེ་འདྲ་བོ། ངས་ཀྱིས་ད་ལྟ་ང་རང་ཚོ་བདེ་ལེགས་སྨན་ཁང་ལ་ག་རེ་ཞུ་ཡས་ལབ་པ་ཡིན་ན། ད་ང་ཚོ་ད་ལྟ་སྐྱབས་བཅོལ་སྤྱི་ཚོགས་སྐྱབས་བཅོལ་དེ་དངོས་གནས་ཡར་རྒྱས་ད་སྔོན་མ་དང་མ་འདྲ་བ་དཔེ་མ་སྲིད་ཀྱི་མཐུན་རྐྱེན་ཡག་པོ། ད་དྲ་རྒྱ་དེ་ཚོ་འཛམ་བུ་གླིང་ནང་ལ་ཁྱབ་ཆོག་ཆོག་ད་ལྟ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་ག་རེ་ཟ། ཊི་བེཊ་ཊི་ཝི། ད་ལྟ་ད་ང་རང་ཚོ་གི་བོད་གཞུང་གི་གནས་ཚུལ་ད་ལྟ་ཧ་གོ་ཡོང་གི་འདུག་སྔོན་མ་མེད་པ། ད་བོད་གཞུང་ག་རེ་བྱེད་ཀྱི་ཡོད་མེད་སུས་ཧ་གོ། ད་ཊི་བེཊ་ཊི་ཝི་འདི་ག་འདྲ་ཁྱད་པར་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་ལྟ་ཡ་རོ། ཨ་ནི་ཊི་བེཊ་ཊི་ཝི་བརྒྱུད་ནས་ང་ཚོ་ག་ས་ཧེལ་ཐི་ཌི་པཱར་ཊི་མེན་ཊི་གི་འཕྲོད་བསྟེན་ལས་ཁུངས་ནས་སྐུལ་བླངས་བྱས། ཨ་ནི་འགན་བླངས་བྱས། ཨེ་ནི་མེ་ཤིན་བི་ཌི་ཡོ་ཡིན་གཅིག་མིན་གཅིག་མང་བཟོ་དགོས་འདུག་མང་ཁྱབ་སྤེལ་བྱེད་དགོས་འདུག་གཞིས་ཆགས་ཁག་ལ། འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་ན་ཚ་སྔོན་འགོག་དེ་འདི་རེད་ཤག་ཝེག་སིན་ལ་སྒུག་བསྡད་དང་། ཝེག་སི་ནེ་ཤིན་རྒྱབ་མ་རྒྱབ་ལབ་ཡ་དང་འདི་ཚོ་སྐད་ཆ་དེ་ཕར་བཞག་ཨེ་ནི་མེ་ཤིན་བི་ཌི་ཡོ་དེ་འདྲ་བཟོ་ཐུབ་པ་ཡིན་ན། ད་ང་ཚོ་ཨེ་ནི་མེ་ཤིན་ལབ་ན་བོད་སྐད་ནང་ལ་ག་ལབ་རེད་ད། འགུལ་སྐྱོད་བཏང་ཡའི་རིགས་ཅིག་ལྟད་མོ་ཅིག་ཡོད་རེད་བ། ད་འདི་ཚོ་ཨེ་ནི་མེ་ཤིན་དེ་འདྲ་འདྲ་བོ་ཅིག་ལབ་ཀྱི་འདུག་ད་ཡིན་ཡ་དེ་འདྲ་འདྲ་བོ་ཅིག་རེད་བ་ད། ཡིན་ན་ད་ཚིག་ཏག་ཏག་ཧ་གོ་མེད། རྣམ་པ་ཚོ་ཨེ་ནི་མེ་ཤིན་གྱི་ཚིག་ཧ་གོ་ཡོད་ན་ང་ལ་སྐུ་མཁྱེན་ལབ་རོགས་བྱེད་དང་། ཨེ་ནི་མེ་ཤིན། བོད་སྐད་ནང་ག་རེ་ལབ་ཡོད་ན་ད་འདི་ངས་ཧ་གོ་མེད། འོ་དེ་འདྲ་བྱས་བྱས་རྣམ་པ་ཚོ་ཨ་ནི། མཁས་གྲུབ་རྒྱ་མཚོ་ལགས་བཀྲ་ཤིས་བདེ་ལེགས། ང་ནི་གཟབ་གཟབ་ཞེ་པོ་བྱས་པ་ཡིན་ཏེ། ནད་ཡམས་དེ་ཚོས་ཐར་བཏང་མ་བྱུང་ས། བདུན་ཕྲག་གསུམ་གྱི་རིང་། ཨ་ལས་མཁས་གྲུབ་ལགས་ཨ་ལས་ཡ་ཡ། ད་འདི་ཁོར་ཡུག་ཁོ་རང་རག་ལས་ཀྱི་ཡོད་རེད། ཁོར་ཡུག་འདི་དཔེ་ཤུགས་ཆེན་པོ་ཆགས་བསྡད་ན་ནད་ཡམས་འདི་རོ། ད་ཁོ་ཅིག་ང་ཚོས་ཀྱི་མ་མཐོང་བའི་གི་ཌོབ་ལེཊ་འདི་འདྲས་ཀྱི་གོས་ཀྱི་ཡོད་རེད། ཌོབ་ལེཊ་ལབ་ན་ད་ཁ་ནས་མཆིལ་མ་འདི་འདྲ་འཐོར་གྱི་ཡོད་རེད། ག་རེ་ཡིན་ནའི་ཡོང་གི་ཡོད་རེད་བ། ཨ་ནི་འདི་གི་ང་ཚོ་གཟུགས་པོ་ལ་དྲོད་ཡོད་དུས་དྲོད་འདི་གི་བེག་ཊི་རི་ཡ་འདི་ཁོ་སར་ཝའིབ་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་མེད་ན་བསམ་གྱི་འདུག་ར། ད་འདི་རྐྱེན་མང་པོ་ཅིག་རེད་བ། ང་རང་ཚོ་ཁོར་ཡུག་ཁོ་རང་འདི་འདྲས་ཡག་པོ་ཅིག་མེད་དུས་སྒང་ལ་དཔེ་ཤུགས་ཆེན་པོ་ཆགས་ཡོང་དུས་སྒང་ལ་འབུ་འདི་ནད་འབུ་ཤུགས་ཆེན་པོ་ཡོད་དུས་སྒང་ལ་ཅིག་གཟབ་གཟབ་ག་ཚོད་བྱས་ན་ད་ཅིག་ཏོག་ཙམ་མཚམས་མཚམས་ཤོར་འགྲོ་གི་ཡོད་རེད། ང་ཚོ་དྲན་པ་བརྗེད་འགྲོ་གི་འདུག་ག་དུས་ན་མཚམས་མཚམས་ཁ་དང་མིག་ལག་པ་འཆང་འགྲོ་གི་ཡོད་རེད། དོན་སྣང་མ་འཕྲོད་དུས། དེ་འདྲའི་གི་རྐྱེན་གྱིས་ཆགས་ཀྱི་ཡོད་རེད་ད། དེ་འདྲ་རེད་མཁས་གྲུབ་ལགས། ཨ་ནི་བོད་གཞུང་གིས་དངོས་གནས་ཊི་བེཊ་ཊི་ཝི་ནང་འདི་འདྲ་ཅིག་ཡང་སེ་སྟོན་ཐུབ་པ་ཡིན་ན། མི་མང་གི་སེམས་པའི་ནང་ལ་ག་རེ་བསྡད་ཀྱི་རེད་ཟེར་ལབ་པ་ཡིན་ན། ཨོ་འདི་འགུལ་སྟངས་དེ་འདི་འདྲ་རེད་འདུག་ཨ་ཟེར་ལབ་ནི། ད་ད་ལྟ་ང་ཚོ་ཕྱིའི་རྒྱལ་ཁབ་ནང་ལ་ཨེ་ནི་མེ་ཤིན་འདི་འདྲ་མང་པོ་འདུག་ཨ། ག་ཚོད་སྔོན་མ་འདུག་ཨ་ཡིན་ན། མི་སྐད་ཆ་འདུག་བཤད་པ་དང་ཨ་ནི་འདི་མཆིལ་མ་དེ་ཚོ་འཐོར་སྟངས་དེ་ཨ་ནི་འཐོར་ནས་འབུ་དེ་ག་འདྲས་འགྲོ་གི་ཡོད་མེད་ཁྱབ་སྟངས་དེ། ཨ་ནི་མི་གཅིག་འདུག་འགྲོ་ནས་མགོ་ལ་ལག་པ་འཆང་ཨ་ནི་ཡར་འཛུལ་འགྲོ་དུས་མི་གཞན་པ་ཅིག་སླེབས་ཀྱི་འདུག་ཡང་བསྐྱར་འཛུལ་འགྲོ་དུས་འདི་ག་འདྲས་འགོས་ཀྱི་ཡོད་མེད། ཨ་ནི་ཆུ་ག་ལ་ད་ལྟ་ཆུ་ང་ཚོ་གདོང་པ་བཀྲུ་དུས་སྒང་ལ་ཡང་འདི་ལག་པ་འཆང་གི་ཡོད་རེད་བ། ད་ག་འདྲ་ལག་པ་འཆང་ས་ག་བ་ཡིན་ན་འདི་ལ་ག་འདྲས་བྱེད་ཀྱི་ཡོད་མེད་འདི་ཚོའི་རིགས་འདི་དངོས་གནས་ཁོ་རང་ང་ཚོ་གི་འདི་གི་ཊེག་ནིག་འདི་གི་ཨེ་ཝེར་ནེས་འདི་ཧ་གོ་བ་ཡིན་ན། ཏན་ཏན་ང་ཚོ་མང་པོ་ཅིག་ཁྱད་པར་འགྲོ་གི་རེད། ཁྱབ་སྤེལ་འདི་ཤུགས་ཆུང་རུ་འགྲོ། ཨ་ནི་ན་ཚ་འདི་ཉུང་རུ་ཉུང་རུ་ཉུང་རུ་འགྲོ་ནས་བརླག་ཡས་ཀྱི་ཨ་ནི་རེ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་གཞན་པ་མང་ང་འདི་མང་ང་ཆགས་སོང་ན་ད་དཀའ་ངལ་ཆེན་པོ་ཞེ་པོ་འདི་ག་རེ་ཆགས་ཀྱི་རེད་ལབ་ན། གནས་སྐབས་འདི་ལ་ཁོ་ཝེན་ཊི་ལེ་ཊར་མ་རག་པ་བྱས་རྒྱལ་ཁབ་རྒྱལ་ཁབ་ཀྱི་མཐུན་རྐྱེན་མེད་ན་དབུགས་ད་ལྟ་ཨོག་སི་ཇན་འདི་མ་རག་བྱས་པ་ཡིན་ན་དེ་ནི་དངོས་གནས་ཁོ་ཌའི་རེག་ཁོ་རང་འདི་གློ་བ་ལ་རྒྱབ་ཀྱི་འདུག་བ། འདི་གི་ཨ་ནི་གློ་བ་དབུགས་བཏང་མ་ཐུབ་བྱས། འགུལ་གཟུགས་ལགས་སོ། ཁྲིམས་དཔོན་ལགས། Thank you very much. Animation ཟེར་ན་འགུལ་གཟུགས་རེད་ཤག་འགུལ་གཟུགས། འགུལ་གཟུགས་ཟེར་ད་འགུལ་སྐྱོད་རྒྱག་ཡ་གཟུགས་པོ་འགུལ་སྐྱོད་རྒྱག་ཡ་དེ་ལབ་ཀྱི་ཡོད་ས་རེད་བ། འགུལ་གཟུགས། འོ་དེ་འདྲ་རེད་ཤག་ད་གང་ལྟར་འགུལ་གཟུགས་འདི་ང་ཚོས་ཀྱི་ཨེ་ནི་མེ་ཤིན་འདི་འདྲས་འགུལ་གཟུགས་ཀྱི་ཐད་གཏོང་འདི་འདྲས་བཟོ་དགོས་ཀྱི་འདུག་དེ་འདྲས་ཊེ་ལེ་བི་ཤན་ནང་ལ་ཨ་ནི་ང་ཚོ་ཊི་བེཊ་ཊི་ཝི་ནང་ཡང་སེ་སྟོན་ཐུབ་ན་ཏན་ཏན་འདི་མི་མང་མང་ལ་ཁྱད་པར་དཔེ་ཆེན་པོ་འགྲོ་གི་རེད། འདི་ང་བོད་གཞུང་ལ་ད་ལྟ་རེ་སྐུལ་ཞུ་ཡ་ཡིན། གང་མགྱོགས་མགྱོགས་ད་འདི་གལ་ཆེ་ཤོས་ཆགས་ཀྱི་འདུག་ད་ད་ལྟ་གི་འདི་ནང་ནས་གལ་ཆེ་ཤོས་ཅིག་འདིའི་སྒང་ལ་རྣམ་པ་ཚོ་ཨ་ནི་འདི་ག་ས་ང་རང་འདི་བདེ་སྲུང་ལས་ཁུངས་ལ་འདི་ག་ས་བདེ་སྲུང་དགོངས་དག་འདི་འཕྲོད་བསྟེན་ལས་ཁུངས་ལ་ཡ་འདི་རག་ཐུབ་པ་ཡིན་ན་ཡག་པོ་འདུག་ཨ་ནི་ཁྱབ་སྤེལ་མང་ཙམ་གནང་རོགས་གནང་། ཨ་ནི་ཕ་གིར་སླེབས་ཐུབ་ཡ་གི་རེ་བ་ཡོད་ཞུ་ཡ་ཡིན། ད་དེ་འདྲ་རེད་ཤག་ད་ལྟ་ཐའེ་ཝན་འདི་ཧོན་ཐོར་རེད་ཤག་ལུང་པ་འདི་ད་དངོས་གནས་ཁོ་རང་རེད་བ། དེ་འདྲའི་ལུང་པ་དངོས་གནས་ཁོ་རང་ད་འཛམ་བུ་གླིང་ནང་ལ་ཁོ་ཚོ་གི་ད་ལྟ་རོགས་པ་ག་ཚོད་བྱས་སོང་། དེ་འདྲའི་ད་ལྟ་འདི་གི་རིགས་འདི་ཆ་ཚང་ཅིག་ཁ་རས་དང་འདི་ཚོ་འཛམ་བུ་གླིང་དཔེར་ན་ཨའི་ལན་ཆུང་ཆུང་ཅིག་དཔེར་ན་ཧྥི་ཇི་ཨའི་ལན་འདི་འདྲ་ཡིན་ཅེ་ནས་ཁོ་ཚོས་ཁྱབ་ཐུབ་ད་དེ་ག་ཟིག་གི་ཁོ་ཚོ་གི་རྒྱལ་ཁབ་གཅིག་གི་ཤ་ཞེན་གྱི་རྒྱལ་ཁབ་གཞན་པ་ལ་རོགས་པ་དེ་ག་བྱེད་དུས་འཛམ་བུ་གླིང་ནང་དཔེ་ཁོ་རང་ཧོན་ཐོར་རེ་བཟོས་རེད་ཁོ་ཚོ་གི། ད་ང་ཚོ་ཧོན་ཐོར་རེ་ག་རེ་བཟོ་དགོས་འདུག་ལབ་ན་རྒྱ་གར་ལ་ན་ཚ་འདི་ཁྱབ་མ་ཐུབ་པའི་གི་ཧོན་ཐོར་རེ་བཟོ་དགོས་འདུག་དེ་བཟོ་དགོས་ཡ་ལ་ཨེ་ནི་མེ་ཤིན་འདི་ཡིན་གཅིག་མིན་གཅིག་འགུལ་གཟུགས་དེ་འདྲས་བཟོ་ཐུབ་པ་ཡིན་ན་ད་ཡག་ཤོས་ཅིག་ཆགས་ཀྱི་འདུག་རེད་བ། ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཡིན་ད། བསོད་ནམས་རིན་ཆེན་ལགས་བཀྲ་ཤིས་བདེ་ལེགས་ཚང་མ་ལ། འོ་དེ་འདྲ་རེད་ཤག་རྣམ་པ་ཚོ། ད་ངེད་ཀྱི་དམིགས་བསལ་འདི་སྒང་ལ་འོ་འདི་རང་ཡིན། ད་ང་རྣམ་པ་ཚོ་ལ་འདི་ཁ་ས་ཝེག་སི་ནེ་ཤིན་གྱི་སྐོར་ལ་ཨ་ནི་བགྲོ་གླེང་བྱས། རྣམ་པ་ཚོ་ཨ་ནི་ཡང་དེ་འདྲས་ག་ལབ་དགོས་རེད། ཧ་གོ་བ་དེ་འདྲས་ཡོད་ན་ཡང་འགྲེལ་བཤད་བརྒྱབ་ན་ཚུར་ངའི་མཉམ་པོ་ཇོན་བྱས་ན་ཡང་འགྲིག་གི་རེད་ཞུ་ཡ་ཡིན། ཝེག་སི་ནེ་ཤིན་གཞུག་མ་སླེབས་ཀྱི་རེད། སླེབས་པ་ཡིན་ན་ཁྱེད་ཚོ་རྒྱབ་ས་རེད་རྒྱབ་ས་མ་རེད། རྒྱབ་ཀྱི་མེད་ལབ་མཁན་ཅིག་ཡོད་པ་ཡིན་ན་ག་རེ་བྱས་ནས་རྒྱབ་ཀྱི་མེད། ད་འདི་ལ་ག་རེ་དོགས་པ་འདུག་ག་རེ་ཌིས་ཨེཌ་ཝན་ཊེཇ་འདུག་རོ། འོ་འདི་གི་སྐོར་ལ་ནི་རྣམ་པ་ཚོ་ད་སྐར་མ་ལྔ་ང་བསྡད་ཡ་ཡིན། ད་ལྟ་དུས་ཚོད་ཡག་པོ་འདུག་ཨ་ནི་འདི་གི་ཐོག་ལ་ནི་རྣམ་པ་ཚོ་ཡང་བསམ་ཚུལ་ཡོད་ན། ཨ་ནི་རྣམ་པ་ཚོ་འདི་འདྲས་ངའི་མཉམ་པོ་ལ་བགྲོ་གླེང་བྱས་ན་འགྲིག་གི་རེད། རྣམ་པ་ཚོ་ཕེབས་ཤོག་དེ་ལ་ནི་ཡེས་གསུང་རོགས་གནང་། དེ་ནས་ངས་མཐུད་འོ། གཞན་པ་མེད་པ་ཡིན་ན་ཨ་ནི་དགོངས་པ་ཞུ་ཡ་ཡིན་མ་རེད་པས། ད་ངས་འདི་ཞོར་དུ་ལ་ངས་དྲི་བ་ཅིག་ལྟ་བཞག་རོགས། འདི་བ་ལ་ཡོད་ན་ཡང་། ཐུབ་བསྟན་འཇིགས་མེད། ཁྱེད་ཀྱི་ལྷག་བསམ་ལ་རྗེས་སུ་ཡི་རང་ཞུ། ཐུགས་རྗེ་གནང་། ཐུབ་བསྟན་འཇིགས་མེད་ལ་ཐུགས་རྗེ་ཆེ་གནང་། ཡ་ཡ། པ་སངས་དོན་གྲུབ་ལགས་འགུལ་རིས་ས། ད་འདི་ཚིག་འདི་ཚོ་གསར་པ་བཟོས་ཡིན་ས་རེད། ངས་འདུག་ད་འདུག་གཞན་པ་ང་ཚོ་སྔོན་མ་ནས་ཡོད་མ་རེད། ཚིག་གསར་པ་ཅིག་ཤེས་སོང་། འགུལ་རིས་ས། འགུལ་གཟུགས། ད་དྲི་བ་གང་ཡང་མི་འདུག་ད་ངས་འདི་འདྲའི་ལྟ་འདི་འདུག་གང་ལ་དྲི་བ་གང་ཡང་མི་འདུག་ད་དེ་ནི་མ། དམིགས་བསལ་དྲི་བ་གང་ཡང་མི་འདུག་ཁྱེད་རང་གིས་ཁབ་དེ་རྒྱབ་ཀྱི་ཡོད་དང་མེད་ས། ཡ་བསྟན་པ་པ་ན། ད་འདི་ང་ད་ལྟ་བྱས་ནས་ཞིབ་འཇུག་བྱེད་བསྡད་ཀྱི་ཡོད། ད་འདི་ཁྱོན་ནས་ཚོད་དཔག་ཁྱོན་ཐིག་གི་མི་འདུག་ད་ང་འདྲ་བོ་ཅིག་ཡིན་ན། ད་ད་ལྟ་ཡིན་ན་ཏོག་ཙམ་ཅིག་ཊོ་རོན་ཊོ་ཡིན་ན་ཛ་དྲག་ཏོག་ཙམ་ཅིག་ཆགས་བསྡད་ཤག་ནད་ཡམས་སྒང་ལ་རེད་བ། ཏོག་ཙམ་ཅིག་ཉི་མ་ཉི་མ་ལ་1200 1500་དེ་འདྲ་འཕར་ཡོང་གི་འདུག་ད་དཔེ་ཁོ་རང་བརྒྱ་ཆ་ཤུགས་ཆེན་པོ་ཞེ་པོ་ཅིག་འཕར་བ་ཡིན་ན་ནི་ད། ད་སོ་སོ་བསམ་བློ་བཏང་ཡ་རེད་ཤག་ཕལ་ཆེར་ཕལ་ཆེར་རྒྱག་དགོས་མེད་ན་བསམ་ཡ་མ་གཏོགས་ཅིག་གི་གཞན་པ་རྒྱག་ཡ་གི་རྩིས་མེད། ང་རང་ཡིན་པ་ཡིན་ན། འདི་ག་ཟིག་གི་ཝེག་སི་ནེ་ཤིན་ལ་འདི་ག་ཟིག་གི་ང་འདི་བྱེད་ཀྱི་མེད། ཡིད་ཆེས་ཀྱི་མེད་རེད་བ། ཡིན་ནའི་ད་སྐབས་དང་དུས་ཀྱི་དཔག་པའི་ཆ་འདི་འདུག་གང་ལ་ཁག་པོ་འདུག་ལབ་ཡ་ལ། ད་ལྟ་ལབ་ཡ་འདི་ལ་དཔེ་ཁག་པོ་འདུག་རེད་བ། དཔེ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་བྱས། དེ་འདྲ་ཆགས་པ་ཡིན་ན་དེ་ནི་བསམ་བློ་བཏང་ཡ་རང་རེད་ཤག་ཕལ་ཆེར་ཕལ་ཆེར་དེ་ནི་མ་རྒྱབ་རང་རྒྱབ་ཐུག་ཡ་དེ་འདྲ་ཆགས་ཡ་དེ་འདྲ་ཆགས་ཀྱི་རེད་བ། ད་ཆགས་སྲིད་པ་རེད་བ། མ་གཏོགས་ཅིག་གི་གཞན་པ་ད་ང་རང་ཡིན་ན་ད་དམིགས་བསལ་གྱི་དེ་འདྲའི་འཆར་གཞི་མེད། རྒྱབ་ཡ་གི་དེ་འདྲ་མ་རྒྱབ་ན་བསམ་གྱི་འདུག་ང་རང་གཉེན་ད་ག་རང་ད་ལྟ་ནི་དེ་འདྲ་རང་བསམ་བསྡད་ཀྱི། ཡ་བསྟན་པ་བ་ན་ལ། Thank you for the question. འོ་དེ་འདྲ་རེད་ཤག་དངོས་གནས་ཁོ་རང་ད་ལྟ་སྔོན་མ་ཚན་རིག་གི་སྤྱི་ཟླ་ད་ལྟ་དགུན་ཁ་མ་ཆགས་སྔོན་ལ་second wave hit བྱེད་ཀྱི་རེད་ལབ་ཡ་དེ་ཚོ་ག་ལ་ག་ཙམ་ཐིག་གི་འདུག་ཁོང་ཚོ་གི་ད་ལྟ་མཁས་དབང་དེ་ཚོ་གི་དངོས་གནས་ཁོ་རང་དཔེ་མ་སྲིད་གི། ཡིན་ནའི་ད་ག་འདྲ་དེ་སྨན་དེ་ཚོ་ཚང་མ་འདི་རེད། Pharmaceutical company ཚང་མ་ཀམ་པ་ནི་དེ་ཚོ་རོ། ད་དཔེ་ཁོ་རང་པོ་ལི་ཊི་ཤན་ལབ་དགོས་རོ། སྲིད་དོན་པ་མང་པོ་ཅིག་འདིའི་ནང་ལ་འཛུལ་ཞུགས་ཡོད་རོ། པོ་ལི་ཊིག་སི་ཚང་མ་པེ་ཤག་གི་དོན་དག་པེ་ཤག་གི་དོན་དག་ཕར་མ་སུ་ཊི་ཀལ་ཆེན་པོ་ཚང་མ་པེ་ཤག་གི་དོན་དག་ཁོ་རང་ད་ལྟ་འདི། ཚིག་གཅིག་བོར་ད། ལུང་པ་སོ་སོ་སོ་གི་སུ་རྐུ་མ་རྒྱག་གོ་འདུག་པེ་ཤག་ད་པེ་ཤག་བཅོམ་ཡ་རང་རེད་བ། ད་ཌོ་ནལ་ཊམ་གི་ད་དཔེ་དཀའ་ལས་རྒྱག་རེད། ད་ལུང་པ་ག་ས་ག་ནས་སའིན་ཊིསི་དེ་བྱས་ནས་དང་ཤོས་ཁོང་ཚོ་བཟོ་གི་ནས་ལུང་པ་གཞན་པ་དེ་ཚོ་སོ་སོ་སོ་བསམ་བྱས་ང་བཟོ་གི་ཡིན་ཁོ་བཟོ་གི་ཡིན་ཞེས་བྱས་ནི་པེ་ཤག་རེད་བ། ད་འདི་རྒྱལ་ཁབ་ཀྱི་པེ་ཤག་རེད་བ། དེ་འདྲས་ཀྱི་འདི་སྒང་ལ་ཕར་མ་སུ་ཊི་ཀལ་ཀམ་པ་ནི་དེ་ཚོ་ཚང་མ་ལ་འདི་ཡོད་རེད། ད་གང་ལྟར་ཅིག་ག་ལོར་པོ་ལི་ཊིག་སི་དཔེ་ཤུགས་ཆེན་པོ་བྱས། དཔེར་ན། ད་ལྟ་ནད་ཡམས་ཨེ་ཌི་སི་ལབ་ཡ་དང་ད་ལྟ་HIV་དེ་ཚོ། ཨ་ནི་ཀེན་སར་གྱི་ནད་རིགས་མང་པོ་ཅིག་སྨན་བཟོ་ཐུབ་ཀྱི་ཡོད་རེད། བཟོ་གི་ཡོད་མ་རེད། དེར་རྒྱུ་མཚན་དཔེ་མང་པོ་ཡོད་རེད། ད་ལྟ་སྔོན་མ་ཨ་ཧྥི་རི་ཀ་ལ་འདི་འདྲས་ང་ཚོ་རྒྱ་གར་ལ་འདི་ལབ་ཀྱི་ཡོད་བ། ཇ་རི་བུ་ཊི་བཟོ་མཁན་ལབ་ཀྱི་ཡོད་བ། ཇ་རི་བུ་ཊི་ལབ་ཀྱི་འདུག་བ། འདི་འདྲས་པི་ལན་ནས་ཡ་ ཤིང་སྡོང་རྩ་བ་དང་ཤིང་གི་དེ་འདྲའི་པགས་པ་དང་དེ་འདྲའི་གི་དང་ཨ་ནི་ལོ་མ་དང་དེ་འདྲའི་འདྲ་མི་འདྲ་ཡར་དཀྲུགས་བྱས་སྨན་སྣ་བཟོས་བྱས་བརྩིས་བྱས་དེ་འདྲའི་གི་གཏོ་བཅོས་ཀྱི་རེད་བ། ཀེན་སར་དང་ད་ལྟ་སྔོན་མ་ཨ་ཕི་རི་ཀ་མི་གཅིག་གིས་དེ་འདྲའི་ཤིང་ནགས་དེ་ཉིད་དེ་འདྲའི་འདྲ་བོ་རེད་འདུག་བ། ཁོ་རང་གིས་དེ་འདྲའི་ཅིག་ཨིན་ཝེན་ཊི་བྱས་པ་དང་ཁོ་གོ་རྒྱུ་ཚོར་རྒྱུ་མེད་པ་ཆགས་རོགས། ཕར་མ་སུ་ཊི་ཀལ་ཀམ་པ་ནི་ག་རེ་བྱེད་ཀྱི་རེད། རྒྱལ་ཁབ་འདི་གི་མི་པོ་ལི་ཊི་ཤན་ཚོ་ཚོ་པེ་ཤག་སྤྲད། ཨ་ནི་མི་བཏང་ནས་ཕ་གི་ལ་རོགས་ཁྱོད་འདི་བྱེད་ག་ཕྱིན་ན་ཁྱོད་རང་འདི་ཉེན་ཁ་ལྗིད་པོ་ཞིག་རེད། འདི་དངོས་གནས་ཁོ་རང་ལག་ཁྱེར་ངོས་འཛིན་གང་ཡང་མེད་པ་ཐོག་ནས་མི་ཤི་ན་ག་བྱེད་ག་ལབ། ཨ་ནི་བཟོས་ནས་དངོས་ཡོད་ཀྱི་ཕན་ཐོགས་པ་ལ་མིག་མཐོང་ལ་མཐོང་བ་ཡིན་ན་མི་འདི་བརླག་འགྲོ་གི་རེད་ད། བསད་བཞག་གི་རེད། དེ་འདྲའི་གཅིག་བྱས་ཡང་སྔོན་མ་ག་བ་རེད་ལུང་པ་གཅིག་ལ་ག་རེ་ཀེན་སར་ཀིའུ་ཨར་གཅིག་ག་བ་རེད་འདུག་འདི། ཨོ་སི་ཁྲུ་ལི་ཡ་རེད་ག་བ་རེད་གཅིག་གྲོང་གསེབ་གཅིག་ནས་ཡང་དེ་འདྲའི་ཇ་རི་བུ་ཊི་བཟོ་མཁན་གཅིག་ཀེན་སར་ག་རེ་གཅིག་ཀིའུ་ཨར་བྱེད་ཡས་ཀྱི་བཟོས་འདུག་ཡང་མི་དེ་བརླག་རེད། འོ་དེར་ཕར་མ་སུ་ཊི་ཀལ་ཀམ་པ་ནི་ཆེན་པོ་དེ་ཚོ་གིས་བསད་བཞག་གི་འདུག་དེ་ག་ཟིག་གི་འདི་ཡོད་འཛམ་བུ་གླིང་གི་ནང་ལ་ད་གཅིག་གིས་གཅིག་ལ་ཡ་ཨེ་ཊེག་བྱེད་མཁན་ལབ་རོགས་ད། ཨ་ནི་པོ་ལི་ཊིག་སི་དཔེ་ཤུགས་ཆེན་པོ་རེད། ཨ་ནི་ཕར་མ་སུ་ཊི་ཀལ་ཀམ་པ་ནི་དེ་ཚོ་ནི་ད་མལ་ཊི་བི་ལི་ཡན་ཌོ་ལར་གྱི་མི་བདག་པོ་རྐྱང་རྐྱང་ཡོད་དུས་སྒང་ལ་པེ་ཤག་སྒང་ལ་པེ་ཤག་ལ་ད་མི་འཛམ་བུ་གླིང་ད་མ་དགའ་མཁན་སུ་ཡོད་རོགས། ཨ་ནི་ཁོ་ཚོ་གི་བྱེད་སྒོར་ད་ཏག་ཏག་ལས་ཀ་ཚང་མ་འདི་གི་ད་ལྟ་ཀེན་སར་ཀིའུ་ཨར་གྱི་སྨན་དེ་ཚོ་བཟོས་མ་ཐུབ་རྒྱུ་མཚན་བཟོས་མ་ཐུབ་ཡ་ཡོད་མ་རེད་ད། ཨ་ནི་ཁོ་ཚོ་གི་ཚོང་བརླག་འགྲོ་གི་རོགས། དེ་འདྲ་ཆགས་བསྡད་ཡོད་ར། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ད་དྲི་བ་མི་འདུག་ཡ། རྣམ་པ་ཚོ་ཨ་ནི་ཚང་མ་གཟིམ་འཇག་གནང་གོ། ཨ་ནི་ཝིག་ཌེ་སི་སྤྲོ་བོ་ཡོང་བའི་རེ་བ་ཡོད། ཡ་ཡ་ཚང་མ་གཟིམ་འཇག་གནང་གོ། བཱའི་བཱའི།